ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2150 བོད་ཟླ་དང་པོའི་ཚེས་24་དང་སྤྱི་ལོ་2023་ལོའི་སྤྱི་ཟླ་3་པའི་ཚེས་16་རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཁྲིམས་བཟོ་ལས་ཁུངས་ཀྱིས་དེ་སྔ་2017་ལོ་ནས་ཨ་རི་ནང་དུ་སྐྱབས་བཅོལ་དུ་སླེབས་མཁན་རྒྱ་མིའི་ཚོང་པ་ཀོ་ཝུན་ཀུའེ་ཟེར་མཁན་དེས་ཁོས་རང་ཉིད་ཀྱི་དྲ་ལམ་ཐོག་གི་རྗེས་འབྲང་པ་ཚོའི་ས་ནས་ཨ་སྒོར་བྱེ་བ་1་ལྷག་ཙམ་གྱི་མགོ་སྐོར་བཏང་ཡོད་པའི་ཉེས་འཛུགས་ཀྱིས་ཁ་སང་རེས་གཟའ་ལྷག་པའི་ཉིན་གྱི་ཞོགས་པར་ནིའུ་ཡོག་གི་གྲོང་ཁྱེར་ནང་ནས་འཛིན་བཟུང་བྱས་འདུག། ཁྲིམས་གཅོད་ཡིག་ཆ་ལས་ཀོ་ཝུན་ཀུའེ་ཞེས་པ་དེས་ནམ་རྒྱུན་ཁོ་རང་གི་དྲ་ཐོག་གི་རྗེས་འབྲང་པ་འབུམ་འགའ་ཤས་ཡོད་པ་དེ་དག་ལ་སྐྱག་རྫུན་བཤད་ནས་ཁོ་ཚོ་ལ་ཁེ་སྤོགས་མང་པོ་སྤྲོད་རྒྱུ་ཁས་ལེན་བྱས་ཏེ་དངུལ་དེ་ཚོས་GTV Media Group དང་The Himalaya Exchange། G Club སོགས་བཟོ་ཚོང་ཁང་བཞི་ལ་མ་དངུལ་འཛུགས་འཇོག་བྱས་ཡོད་སྟབས། ཀོ་ཝུན་ཀུའེ་ལ་གློག་འཕྲིན་དངུལ་གཏོང་ཐད་ནས་གཞན་ལ་མགོ་སྐོར་བཏང་བ་དང་། དེ་བཞིན་དངུལ་ཁང་དང་མ་རྐང་ལ་མགོ་སྐོར་བཏང་བ་དང་དངུལ་ནག་པོ་ལེན་པ་སོགས་ཉེས་མིང་རིགས་12་བཙུགས་ཡོད་པ་རེད། ད་ལན་ཀོ་ཝུན་ཀུའེ་གིས་མ་དངུལ་སྐོར་གྱི་སློབ་སྟོན་པ་ཡིན་ཟེར་མཁན་དང་ཧང་ཀང་དང་དབྱིན་ཇི་ཡི་མི་སེར་ཐོབ་ཐང་གཉིས་ཆ་ཡོད་མཁན་ཡུས་ཅན་མིང་ཞེས་པའམ་དབྱིན་ཇིའི་མིང་ལ་ཁིམ་ཡུས་ཅེ་ཞེས་པ་དེ་ལ་ཡང་དེ་མཚུངས་ཀྱི་ཉེས་འཛུགས་ཕོག་ཡོད་ཀྱང་ཡུས་ཅན་མིང་ད་ལྟ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ད་ལན་ཀོ་ཝུན་ཀུའེ་འཛིན་བཟུང་བྱས་མ་ཐག་ཊུའི་ཊར་དྲ་ལམ་སོགས་ཀྱི་ཐོག་ཏུ་མི་ཚོས་དེ་དོན་དང་འབྲེལ་ནས་གླེང་སློང་ཤུགས་ཆེ་བྱེད་བཞིན་པ་རེད། ལྷོ་ཀོ་རི་ཡ་ཡི་སྲིད་འཛིན་དེ་རིང་རེས་གཟའ་ཕུར་བུ་ཉིན་ལ་ཉི་ཧོང་ནང་དུ་འཚམས་གཟིགས་སུ་ཕེབས་པ་དང་། དེ་ནི་འདས་པའི་མི་ལོ་12་ཙམ་གྱི་རིང་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཞིག་ཉི་ཧོང་ནང་དུ་འཚམས་གཟིགས་སུ་ཕེབས་པ་ཐོག་མ་དེ་ཆགས་པ་རེད། ཡང་ཁོང་ཉི་ཧོང་གི་སྲིད་བློན་དང་མཇལ་མོལ་མ་གནང་གོང་གི་ཆུ་ཚོད་འགའ་ཤས་སྔོན་ལ་བྱང་ཀོ་རི་ཡ་ཡི་གླིང་སྐྱོད་མེ་ཤུགས་འཕུར་མདའ་ཞིག་འཕེན་ནས་ངོ་རྒོལ་གྱི་རྣམ་འགྱུར་བསྟན་འདུག། རྒྱ་ནག་དང་བྱང་ཀོ་རི་ཡ་ཡི་ཉེན་ཁ་ལ་གདོང་ལེན་ཆེད་དུ་ཨེ་ཤེ་ཡ་ནང་གི་ཨ་རིའི་མཐུན་གྲོགས་ཡིན་པའི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཏེ་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ནས་ཕྱོགས་གཉིས་ཀྱི་ལོ་རྒྱུས་ཐོག་ལ་ཕན་ཚུན་གྱི་འབྲེལ་ལམ་རྙོག་འཛིང་ཅན་དེ་དག་སངས་ནས་འབྱུང་འགྱུར་འབྲེལ་ལམ་དམ་ཟབ་གཏོང་ཆེད་ད་ལན་ལྷོ་ཀོ་རི་ཡ་ཡི་སྲིད་འཛིན་ཉི་ཧོང་ནང་དུ་ཉིན་གཉིས་རིང་ལ་འཚམས་གཟིགས་ཕེབས་པ་རེད། དེ་ཡང་འཚམས་གཟིགས་ཀྱི་ཉིན་དང་པོར་ལམ་སང་ཉི་ཧོང་གི་སྲིད་བློན་ཁི་ཤི་ད་དང་མཇལ་མོལ་གནང་ནས་འདས་པའི་ལོ་4་ལྷག་གི་རིང་ལ་རྒྱལ་ཁབ་གཉིས་ཀྱི་ཕན་ཚུན་བར་འཕྲིན་རིག་ཚོང་དོན་དང་འབྲེལ་བའི་རྩོད་གཞི་ཐག་གཅོད་དགོས་ནས་གྲོས་འཆམ་བྱུང་འདུག། ཉི་ཧོང་གིས་ལྷོ་ཀོ་རི་ཡ་ལ་ཁ་པར་དང་གློག་ཀླད་སྙིགས་དོར་གྱི་རྒྱུ་ཆ་བཀག་སྡོམ་དེ་ཕྱིར་འཐེན་བྱ་རྒྱུ་དང་། ཡང་ལྷོ་ཀོ་རི་ཡ་ཕྱོགས་ནས་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་དུ་ཐོ་ཁྱོ་ལ་ཞུ་གཏུག་བྱས་པ་དེ་ཕྱིར་འཐེན་བྱ་རྒྱུ་གི་མོས་མཐུན་བྱུང་འདུག། ཧྥེ་སི་བུག་གམ་ངོ་དེབ་ཀྱི་ལས་ཁུངས་ཨ་མ་མེ་ཐ་བཟོ་ཚོང་ཁང་གིས་ལས་མི་100000་ཙམ་གྱི་ཉུང་འཕྲི་བཏང་ཡོད་པ་དང་། དེ་ནི་བཟོ་ཚོང་ཁང་དེ་ཡིས་ལས་མི་ཉུང་འཕྲི་བཏང་བ་ཐེངས་གཉིས་པ་དེ་ཆགས་ཡོད་ལ། ཟླ་བ་4་ཙམ་གྱི་སྔོན་ལ་ལས་ཁུངས་དེའི་ལས་མི་11000་ལྷག་ཙམ་གྱི་ཉུང་འཕྲི་བཏང་ཡོད་པ་རེད། རེས་གཟའ་མིག་དམར་ཉིན་ལ་ངོ་དེབ་བཟོ་ཚོང་ཁང་གི་འགན་འཛིན་མཱརྐ་ཛ་ཁར་བྷར་གྱིས་ལས་མི་100000་ཙམ་གྱི་ཉུང་འཕྲི་གཏང་རྒྱུ་དང་ས་མིག་སྟོང་པ་5000་ལྷག་ཡོད་པ་དེ་དག་ཀྱང་ད་ནས་སྒོ་རྒྱག་རྒྱུ་ཡིན་པ་བརྗོད་འདུག། དེ་ནི་མེ་ཐ་བཟོ་ཚོང་ཁང་གིས་2023་ལོར་སྔོན་རྩིས་དེ་ཨ་སྒོར་བྱེ་བ་5་ཉུང་དུ་བཏང་ནས་ཨ་སྒོར་བྱེ་བ་89་ནས་95་བར་དུ་གཏན་འབེབས་བྱས་པའི་འཆར་གཞི་གསར་པ་ལག་ལེན་བསྟར་བའི་འཆར་གཞི་ཆགས་ཡོད་པ་རེད། དབུས་ཨ་མི་རི་ཀའི་རྒྱལ་ཁབ་ཧོན་ཌུ་ར་སི་གི་སྲིད་འཛིན་གྱིས་མ་འོངས་པར་ཁོ་ཚོས་རྒྱ་ནག་དང་མཉམ་དུ་ཕྱི་འབྲེལ་འབྲེལ་ལམ་བཙུགས་རྒྱུ་ཡི་ཁྱབ་བསྒྲགས་བྱས་ཡོད་པས། མི་རིང་བར་རྒྱལ་ཁབ་དེ་དང་ཐའེ་ཝན་བར་གྱི་ཕྱི་འབྲེལ་གྱི་འབྲེལ་ལམ་ཆེར་འགྲོ་རྒྱུ་གི་ཚོད་དཔག་བྱེད་བཞིན་འདུག། གསལ་བསྒྲགས་དེ་སྤེལ་མ་ཐག་ཁ་སང་རྒྱ་ནག་ཕྱོགས་ནས་ཧོན་ཌུ་ར་སི་གི་ཐག་གཅོད་དེ་ལ་དགའ་བསུ་ཡོད་པའི་རྣམ་འགྱུར་བསྟན་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས། ད་ལྟ་འཛམ་གླིང་ཐོག་གི་རྒྱལ་ཁབ་181་གིས་རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པ་ཞིག་རེད། རྒྱ་ནག་དང་ཕྱི་འབྲེལ་འཛུགས་རྒྱུ་དེ་ནི་ལོ་རྒྱུས་ཀྱི་གདམ་ག་ཡང་དག་པ་ཞིག་ཡིན་ལ། རྒྱ་ནག་ཕྱོགས་ནས་ཀྱང་ཧོན་ཌུ་ར་སི་ཚུད་པའི་འཛམ་གླིང་རྒྱལ་ཁབ་གཞན་ཚོ་དང་ཕན་ཚུན་མཉམ་ལས་བྱེད་འདོད་ཡོད་ཅེས་བརྗོད་འདུག། བྱེད་སྟངས་དེས་ཧོན་ཌུ་ར་སི་དང་ཐའེ་ཝན་བར་གྱི་འབྲེལ་ལམ་ལ་གནོད་སྐྱེལ་སྲིད་པ་དང་། དེ་སྔོན་དབུས་ཨ་མི་རི་ཀའི་རྒྱལ་ཁབ་ཁོ་སི་ཊ་རི་ཀ་དང་ཕ་ན་མ་སོགས་རྒྱལ་ཁབ་བཞི་པོས་ཀྱང་ཐའེ་པེ་དང་འབྲེལ་ལམ་ཕྱེ་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཞི་ལྷོད་ཡོང་བ་དང་དཔྱིད་ཀ་ཡི་དུས་ཚིགས་སླེབས་ལ་ཉེ་བ་དང་བསྟུན་ནས་ཉི་ཧོང་བ་ཚོས་རྒྱལ་ས་ཐོ་ཁྱོ་ནང་དུ་སེའུ་མེ་ཏོག་ཡི་མཛེས་སྡུག་ལ་རོལ་བཞིན་པ་རེད། ད་ལོར་ཉི་ཧོང་གི་རྒྱལ་ས་ཐོ་ཁྱོ་ནང་གི་སེའུ་མེ་ཏོག་བཞད་པའི་དུས་ཚོད་དེ་2020་ལོ་དང་2021་ལོ་ནང་བཞིན་1965་ལོ་ནས་ད་བར་མེ་ཏོག་བཞད་པའི་དུས་ཚོད་སྔ་ཤོས་དེ་ཆགས་ཡོད་པ་དང་། འཛམ་གླིང་རྒྱལ་ཁབ་གཞན་ནས་ཡིན་པའི་ལྟད་མོ་བ་མང་པོ་ཞིག་ཀྱང་སླེབས་འདུག། Japanese cherry blossom is ཉི་ཧོང་གི་སེའུ་མེ་ཏོག་དེ་དག་ལ་དམིགས་བསལ་ཆེ་ཤོས་ཤིག་སྟེ། ཁོ་ཚོ་ལ་རིགས་དང་ཚོན་མདོག་མེ་ཏོག་བཞད་པའི་དུས་ཚོད་དེ་དག་རིགས་འདྲ་མིན་སྣ་ཚོགས་ཡོད་པ་ཞིག་རེད། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་བོད་དང་འབྲེལ་བའི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཚེས་15་ཉིན་ལ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་52་པའི་ཐོག་ཏུ། རྒྱ་ནག་གཞུང་གིས་བོད་ནང་དུ་རིག་གཞུང་རྩ་གཏོར་བཏང་བའི་ཛ་དྲག་གི་གནད་དོན་སྐོར་གླེང་སློང་གནང་དུས། རྒྱ་མིའི་གཞུང་ཚབ་ཀྱིས་ཆེད་དུ་འགོག་རྐྱེན་ཐེངས་གཉིས་བཟོས་ཡོད་ཀྱང་། ཁོང་མོ་ཡིས་བོད་དོན་གསུང་བཤད་མུ་མཐུད་ནས་རྒྱུན་སྐྱོང་གནང་ཐུབ་པ་བྱུང་འདུག། རྒྱ་ནག་གཞུང་གིས་2022་ལོར་འཛིན་བཟུང་བྱས་པའི་རྗེས་སུ་གར་སོང་ཆ་མེད་དུ་གྱུར་ཡོད་པའི་བོད་ཀྱི་རྩོམ་པ་པོ་ཟངས་དཀར་འཇམ་དབྱངས་ལགས་ད་ལྟ་རྒྱ་མིའི་བཙོན་ཁང་ནང་དུ་ལོ་4་ཡི་བཙོན་འཇུག་མྱོང་བཞིན་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།